ཡ་ད་ང་ཚོ་ཁ་སང་གི་དཔེ་ཁྲིད་ཀྱི་མཚམས་དེ་མར་ཞུ་བ་ཡིན་ན། ད་སྐབས་ནི་ཆོས་སྐུ་ཡི་མཐའ་དཔྱད་པ་ལ་བཞི་སྟེ་ད་དུ་ལེན་འདུག་བ། ད་དེ་ལ་རྩ་བའི་ས་བཅད་བཞི་རེད་འདུག་བ། འབྲས་བུ་ཆོས་སྐུ་འགྲུབ་པའི་དུས་མཚམས་དེ་བྱས། ཨ་ནི་འགྲུབ་པའི་ཆོས་སྐུ་དེ་ལ་སྤྱི་དང་དབྱེ་བ་བྱས། སྐུ་བཞིའི་དབྱེ་བ་དེ་རེད་འདུག་བ། ད་ཤེས་པའི་ངོ་བོ་སྐུ་བཞི་སོ་སོར་བཤད་པ། ད་སྐུ་བཞི་སོ་སོ་སོ་གི་ད་མཚན་ཉིད་དང་དབྱེ་བ། འོ་འདུག་སེ་རེད་འདུག་ད་ས་བཅད་བཞི་པ་དེ་ལ་མཛད་པ་འཕྲིན་ལས་བཤད་པ། སངས་རྒྱས་ཀྱི་འཕྲིན་ལས་དེ་རེད་འདུག་ད་བཞིའི་ནང་དང་པོ། འབྲས་བུ་ཆོས་སྐུ་འགྲུབ་པའི་དུས་མཚམས་ད། ཆོས་སྐུ་འགྲུབ་པའི་མཚམས་དུས་ག་དུས་རེད་ཟེར་ན། ད་དང་པོ་ནི་དེ་ཡི་དུས་མཚམས་ཡོད་དེ། རྒྱུན་མཐའ་བར་ཆད་མེད་ལམ་གནས་པའི་སེམས་དཔའ་དེས། བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི་དྲི་མ་ཟད་པ་མ་སྤངས་པས། བར་ཆད་མེད་ལམ་དེ་ལ་ཤེས་བྱ་ཇི་སྙེད་པའི་རྣམ་པ་ཅུང་ཟད་ཀྱང་མི་སྣང་ལ། ཅེས་དང་། རྒྱུན་མཐའ་བར་ཆད་མེད་ལམ་གྱི་སྟོང་ཉིད་ལ་ཁོ་གཉིས་སྣང་མེད་པའི་བློ་རེད་བ། ཀུན་རྫོབ་པའི་ཆོས་གཅིག་ཀྱང་འཆར་གྱི་ཡོད་མ་རེད། མ་འཆར་ཡ་ག་རེ་ཟེར་ན། བདེན་གཉིས་ངོ་བོ་ཐ་དད་འཛིན་པའི་དྲི་མ་དེ་སྤངས་ཡོད་མ་རེད་གསུང་གི་འདུག་བ། འོ་དེ་ཡིན་པ་ཡིན་སོང་ཇི་ལྟ་བ་ལ་གཉིས་སྣང་ནུབ་པའི་ངང་དེའི་སྐད་ཅིག་གཉིས་པ་ལ་ཡང་ཤེས་བྱ་ཇི་སྙེད་པ་རྣམ་པ་ཐམས་ཅད་ལག་མཐིལ་དུ་སྐྱུ་རུ་ར་བཞག་པ་ལྟར་མངོན་སུམ་དུ་གཟིགས་པ་དེ་ཡི་ཚེ། འོ་ད་སྐད་ཅིག་གཉིས་པ་ལ་ཡང་བདེན་གཉིས་ངོ་བོ་ཐ་དད་འཛིན་པའི་འཛིན་པ་དེ་སྤངས་ཡོང་དུས་ག་ལ་ཡང་། ཨ་ནི་དེ་ཡི་ཚེ་ན་སྒྲིབ་གཉིས་ཟད་པར་སྤངས་པ་དང་། ཡང་དག་པའི་མཐའ། ཡང་དག་མཐའ་མངོན་དུ་བྱས་པ་དང་། ཆོས་ཐམས་ཅད་རྣམ་པ་ཐམས་ཅད་དུ་མངོན་པར་རྫོགས་པའི་བྱང་ཆུབ་པ་ཞེས་བྱ་ཞིང་། སེམས་དཔའ་དེ་ཡི་སྐུ་ཡི་རིགས་འདྲ་ཕྱི་མ། ད་འདི་ན་རྒྱུན་མཐའ་བར་ཆད་མེད་ལམ་སྐུ་དེ་ཡི་རིགས་འདྲ་ཕྱི་མ། ཚེམ་བུ་བྲེགས་པ་ཉིད། ཚེམ་བུ་ཡོངས་རྫོགས་ཀྱི་ལོངས་སྐུ་ཡི་སྐུ་འབྱུང་བ་དང་། ད་རྒྱུན་མཐའ་བར་ཆད་མེད་ལམ་ཚེམ་བུ་བྲེགས་པའི་ལོངས་སྐུ། རྒྱུན་མཐའ་བར་ཆད་མེད་ལམ་དེ་ཚེམ་བུ་བྲེགས་པའི་གི་རྒྱུན་མཐའ་བར་ཆད་མེད་ལམ་དེ་གི་རིགས་འདྲ་ཕྱི་མ། ད་ཚེམ་བུ་བྲེགས་པ་མཚན་ཉིད་ཡོངས་སུ་རྫོགས་པའི་གི་ད་ལོངས་སྐུ་ཡི་ངོ་བོར་འགྲོ་གི་རེད་གསུང་གི་འདུག་བྱས་ན་རྒྱུན་མཐའ་བར་ཆད་མེད་ལམ་དེ་ལོངས་སྐུ་གི་རིགས་འདྲ་ད་ཧ་མ་བཞག་གི་འདུག་ལོངས་སྐུ་དེ་དེ་གི་རིགས་འདྲ་ཕྱི་མ། འོ་ད་དུ་ལོངས་སྐུ་སྐད་ཅིག་གཉིས་པ་ལོངས་སྐུ་ཡི་མངོན་དུ་བྱས་འགྲོ་དུས་ག་ལ་ཡ། ད་སྤྲུལ་སྐུ་ག་འདྲ་མངོན་དུ་བྱས་པ་རེད་ཟེར་ན། ལོངས་སྐུ་དེ་དང་དངོས་གཞིའི་ཚོགས་པ་ཅན་ལ་རག་ལས་ཀྱི་འབྲེལ་བ་གྲུབ་པའི་སྤྲུལ་སྐུ་ཡང་འབྱུང་བས་སྐུ་བཞི་ཅིག་ཅར་དུ་འགྲུབ་པའི་ཕྱིར་རོ་གསུང་གི་འདུག་བ། བྱས་ན་ལོངས་སྐུ་དང་དངོས་གཞིའི་ཚོགས་པ་ཅན་ལ་རག་ལས་ཀྱི་འབྲེལ་བ་གྲུབ་མཁན་དེ་ལ་ད་མཆོག་གི་སྤྲུལ་སྐུ་མ་ཡིན་པའི་ཕྱིར་རོ། མཆོག་གི་སྤྲུལ་སྐུ་ལས་གཞན་པའི་ཨ་ནི་སྤྲུལ་སྐུ། བྱས་ན་སྣང་མཆེད་སྐད་ཅིག་དང་པོ་གནས་པའི་སྤྲུལ་སྐུ་དེ་བཞག་དགོས་རེད་བ། མཆོག་གི་སྤྲུལ་སྐུ་ལ་ཡང་སྤྲུལ་གཞི་ལོངས་སྐུ་སྔོན་དུ་སོང་དགོས་ཀྱི་རེད། བྱས་ཙང་དེ་ཡིན་པ་ཡིན་དུས་སྣང་མཆེད་སྐད་ཅིག་དང་པོ་གནས་པའི་མཆོག་གི་སྤྲུལ་སྐུ་ཡོད་པ་ཁས་ལེན་ཐུབ་ཀྱི་མ་རེད། བྱས་ཙང་དེ་ཡིན་དུས་ལོངས་སྐུ་དང་དངོས་གཞིའི་ཚོགས་པ་ཅན་ལ་རག་ལས་ཀྱི་འབྲེལ་བ་གྲུབ་པའི་སྤྲུལ་སྐུ་དེ་མངོན་དུ་བྱས་ཡོང་དུས་སྤྲུལ་སྐུ་ཡང་མངོན་དུ་བྱས་པ། ལོངས་སྐུ་ཡང་མངོན་དུ་བྱས་པ། ད་ངོ་བོ་ཉིད་སྐུ་མངོན་དུ་བྱེད་སྟངས་ག་རེ་ཟེར་ན། བྱས་ན་སྒྲིབ་གཉིས་ཟད་པར་སྤངས་པ་ཟེར་གྱི་འདུག་བྱས་ན་སྒྲིབ་གཉིས་ཟད་པར་སྤངས་ཡོང་དུས་ག་ལ་ཡང་ངོ་བོ་ཉིད་སྐུ། སྒྲིབ་གཉིས་ཟད་པར་སྤངས་པའི་འགོག་བདེན་དེ་ངོ་བོ་ཉིད་སྐུ་རེད་བ། ཨ་ནི་ཡེ་ཤེས་ཆོས་སྐུ་ཟེར་དུས་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། རྒྱུན་མཐའ་བར་ཆད་མེད་ལམ་ཁོ་རང་གི་བདེན་གཉིས་ངོ་བོ་ཐ་དད་འཛིན་པའི་དྲི་མ་ཟད་པ་དང་སྤངས་མེད་པ་ཡིན་སོང་ཙང་ཇི་ལྟ་བ་ལ་གཉིས་སྣང་ནུབ་པ་རེད་མ་གཏོགས་ཀུན་རྫོབ་པའི་ཆོས་རྣམས་ཕྱིན་ཐུབ་ཀྱི་ཡོད་མ་རེད། ད་སྐད་ཅིག་གཉིས་པ་ལ་ཡང་བདེན་གཉིས་ངོ་བོ་ཐ་དད་འཛིན་པའི་དྲི་མ་ཟད་པ་ག་དུས་སྤངས་སོང་ན། ཨ་ནི་ཤེས་བྱ་ཇི་སྙེད་པའི་ཆོས་ཐམས་ཅད་དེ་ལག་མཐིལ་ན་སྐྱུ་རུ་ར་བཞག་པ་ནང་བཞིན་བྱས་ནས་མངོན་སུམ་དུ་གཟིགས་ཡོང་དུས་ད་དེ་ཉིད་ཅིག་ཅར་དུ་གཟིགས་འགྲོ་གི་རེད། འོ་དེ་འདྲ་གི་གཟིགས་པའི་བློ་དེ་ལ་ཡང་མཐར་ཐུག་པའི་ཡེ་ཤེས་དེ་ལ་ཡང་ཡེ་ཤེས་ཆོས་སྐུ་ཟེར་གི་རེད། བྱས་ཙང་དེ་ཡིན་དུས་སྐུ་བཞི་ཀ་དུས་གཅིག་ཏུ། སྒྲིབ་གཉིས་ཟད་པར་སྤངས་པའི་འགོག་བདེན་དེ་ངོ་བོ་ཉིད་སྐུ་རེད། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ན་ཡང་མི་འདུག་བདེན་གཉིས་ཅིག་ཅར་དུ་གཟིགས་པའི་ཡེ་ཤེས་དེ་ཡེ་ཤེས་ཆོས་སྐུ་རེད། ཨ་ནི་ལོངས་སྐུ། རྒྱུན་མཐའ་བར་ཆད་མེད་ལམ་གྱི་རིགས་འདྲ་ཕྱི་མ་གི་ཚེམ་བུ་ཡོངས་རྫོགས་ཀྱིས་སྤྲས་པའི་ལོངས་སྐུ་མངོན་དུ་བྱས་པ་རེད། དེ་ནས་དེ་དང་དངོས་གཞིའི་ཚོགས་པ་ཡི་རག་ལས་འབྲེལ་བ་གྲུབ་པའི་སྤྲུལ་སྐུ་ཡང་མངོན་དུ་བྱས་པ་ཡིན་སོང་ཙང་སྐུ་བཞི་ཅིག་ཅར་དུ་མངོན་དུ་བྱས་པ་རེད་གསུང་གི་ཡོད་རེད། བྱས་ཙང་སྐུ་བཞི་བདག་ཉིད་ཟེར་དེ་རེད་བ། འོ་ན་དེ་རེད། ད་འདི་ལ་ཡང་ཕར་དོགས་གཅོད་གནང་པ་ཡིན་ན། ད་གིན་ང་ཚོ་རྒྱུན་མཐའ་བར་ཆད་མེད་ལམ་གནས་པའི་སེམས་དཔའ་དེ་གིས་བདེན་གཉིས་ངོ་བོ་ཐ་དད་འཛིན་པའི་དྲི་མ་ཟད་པར་མ་སྤངས་པས་ལབ་སོང་། ད་སྐད་ཅིག་གཉིས་པ་ནང་ལ་བདེན་གཉིས་ངོ་བོ་ཐ་དད་འཛིན་པའི་དྲི་མ་ག་དུས་སྤངས་སོང་ན་ཨ་ནི་སངས་རྒྱས་འགྲོ་རེད། འོ་ན་དུས་སུ་སྐུ་བཞི་ཅིག་ཅར་མངོན་དུ་བྱས་པ་རེད་གསུངས་ཡོང་དུས་གང་ལ་ཡང་ད་བདེན་གཉིས་ངོ་བོ་ཐ་དད་འཛིན་པའི་དྲི་མ་ག་འདྲ་ཅིག་ལ་བཞག་བདེན་གཉིས་ངོ་བོ་ཐ་དད་འཛིན་པའི་བློ་དེ། བྱས་ཙང་ང་ཚོ་ཡ་གི་སྐབས་ལྔ་པའི་སྐབས་དུ་ལ་ཡང་། འོ་རྩེ་མོ་སྦྱོར་བ་བཤད་ཡོད་ནི་རྩེ་མོ་སྦྱོར་བ་ཚུན་ཆད་ཀྱི་ཆོས་ནང་ལོགས་ལ་ཡང་བསལ་བྱ་ལོག་སྒྲུབ་དེ་ཡོད་བ། བྱས་ན་བསལ་བྱ་ལོག་སྒྲུབ་དེ་དང་གཅིག་པ་རེད་བ། ཅེས་བདེན་གཉིས་གཞི་གཅིག་ལ་ངོ་བོ་ཐ་དད་གཞི་གཅིག་ལ་རྒྱུ་མཐུན་འདོད་མི་རུང་བར་འཛིན་པའི་བློ་དེ་ལ་བཞག་གི་ཡོད་བ། བྱས་ན་དེ་དང་བདེན་གཉིས་ངོ་བོ་ཐ་དད་འཛིན་པའི་འཛིན་པ་ཟེར་འགྲོ་སྟངས་གཅིག་པ་རེད་བ། ད་དེ་བདེན་འཛིན་ལ་བཞག་དགོས་རེད་བཞག་དགོས་མ་རེད། བདེན་འཛིན་ལ་མ་བཞག་ན་ཡང་སྐུ་བཞི་སྒྲིག་འཇོག་ཡ་དེ་ཁག་པོ་བྱེད་ཀྱི་འདུག་བ། བྱས་བདེན་འཛིན་ལ་བཞག་པ་ཡིན་ན་ད་བདེན་གཉིས་ངོ་བོ་ཐ་དད་འཛིན་པའི་འཛིན་པ་དེ། ཨ་ནི། བདེན་འཛིན་ལ་བཞག་པ་ཡིན་ན། བདེན་འཛིན་གྱི་ཆོས་མེད་པར་རྟོགས་འགྲོ་དུས་བདེན་འཛིན་བདེན་གཉིས་ངོ་བོ་ཐ་དད་འཛིན་པའི་འཛིན་པ་གི་ཆོས་མེད་པར་རྟོགས་དགོས་རེད་ལ། བདེན་གཉིས་ངོ་བོ་ཐ་དད་འཛིན་པའི་འཛིན་པ་གི་ཆོས་མེད་པར་རྟོགས་སོང་ན། བདེན་གཉིས་ངོ་བོ་ཐ་དད་མ་ཡིན་པར་རྟོགས་དགོས་རེད་བ། རྟོགས་དགོས་ན་བདེན་གཉིས་ངོ་བོ་གཅིག་པར་རྟོགས་དགོས་རེད་ལ། འོ་དེ་བྱས་ནས་ས་བཅུ་བར་ཆད་མེད་ལམ་དེ་གིས་བདེན་གཉིས་ངོ་བོ་ཐ་དད་ཀྱིས་སྟོང་པ་རྟོགས་པར་ཐལ། རྟོགས་པ་བདེན་གཉིས་ངོ་བོ་ཐ་དད་འཛིན་པའི་འཛིན་པ་གི་ཞེན་ཡུལ་མེད་པར་རྟོགས་པའི་ཕྱིར། རྟོགས་ན་དེ་བདེན་གཉིས་ངོ་བོ་གཅིག་རྟོགས་པར་ཐལ། བདེན་གཉིས་ངོ་བོ་ཐ་དད་དུ་ཁེགས་པའི་ཕྱིར། ཁྱབ་པ་ཡོད་པར་ཐལ། ངོ་བོ་གཅིག་དང་ངོ་བོ་ཐ་དད་ཕན་ཚུན་སྤངས་ཏེ་དངོས་འགལ་ཡིན་པའི་ཕྱིར། འོ་དེ་འདྲའི་གི་དོགས་གཅོད་གནང་གི་འདུག་བ། འོ་ད་དེ་ཡིན་དུས་བདེན་གཉིས་ངོ་བོ་ཐ་དད་འཛིན་པའི་འཛིན་པ་ཟེར་ནའི་འདྲ། བདེན་གཉིས་གཞི་གཅིག་ལ་གཞི་མཐུན་འདོད་མི་རུང་བ་འཛིན་པའི་འཛིན་པ་ཟེར་ནའི་འདྲ། འོ་ད་གཞི་བུམ་པ་ལ་སྦྱར་གི་ཡིན་ན་གཞི་བུམ་པའི་སྟེང་དུ་བདེན་པར་གྲུབ་པ་འཛིན་པའི་འཛིན་པ་ཟེར་ནའི་འདྲ། བདེན་གཉིས་ངོ་བོ་ཐ་དད་འཛིན་པའི་འཛིན་པ་ཟེར་ནའི་འདྲ། གཞི་གཅིག་ལ་གཞི་མཐུན་འདོད་བདེན་གཉིས་གཞི་མཐུན་འདོད་མི་རུང་བ་འཛིན་པའི་འཛིན་པ་ཟེར་ན་ད་དེ་ཚོ་ཁྱད་པར་ག་རེ་ཡོད་མེད་སྐོར་ལ། དོགས་གཅོད་ད་ལྟའི་སྐབས་ལྔ་པའི་སྐབས་དུ་ད་དེ་ཆོད་ཚར་བ། དེ་ཡང་ཅུང་དམིགས་བསལ་མི་དགོས་པ་བྱེད། དེ་གཅིག་དང་དེ་ནས་ཡང་། ཀུན་གཞི་ཅིག་ཅར་དུ་དངོས་སུ་གཞལ་ཡས་ལབ་དུས་སྐབས་ལ་ཡང་བྱས་ན་རྒྱུན་མཐའ་བར་ཆད་མེད་ལམ་དེ་གིས་ཚེམ་བུ་བྲེས་པའི་རྒྱུན་མཐའ་བར་ཆད་མེད་ལམ་དེ་གིས་རིགས་འདྲ་ཕྱི་མ་ཚེམ་བུ་བྲེས་པ་ཉིད་ནི་ཚེམ་བུ་ཡོངས་རྫོགས་སྤྲུལ་པའི་ལོངས་སྐུ་མངོན་དུ་བྱས་འགྲོ་དུས་སྐབས་ལ་ཡང་ལོངས་སྐུ་དེ་དང་དངོས་རྒྱུ་ཚོགས་པ་ཅན་དུ་ལ་རེ་གི་འགྲོ་བ་སྤྲུལ་པའི་སྤྲུལ་སྐུ་ཡང་མངོན་དུ་བྱས་པ་ཡིན་གསུང་གི་འདུག་འོ་དེ་འདྲའི་གི་སྤྲུལ་སྐུ་དེ་ལོངས་སྐུ་དང་དངོས་རྒྱུ་ཚོགས་པ་ཅན་དུ་རག་ལས་ཀྱི་འབྲེལ་བ་གྲུབ་པ་ཡིན་གསུང་གི་འདུག་འོ་ནི་དེ་ཡིན་ན། དེ་འདྲའི་སྤྲུལ་སྐུ་དེ་དང་ལོངས་སྐུ་གཉིས་པོ་དེ་དངོས་རྒྱུ་ཚོགས་པ་ཅན་ལ་རག་ལས་ཀྱི་འབྲེལ་བ་གྲུབ་ཚུལ་ག་རེ་རེད། དེའི་སྐོར་ལ་ཡང་དོགས་གཅོད་གནང་ཡ་འདུག་ད་ལྟ་ཡང་ང་ཚོ་རྣམ་འགྲེལ་སྐབས་ཐོག་ལ་ཡང་ག་རེ་རེད་དེ། རྟགས་ཅན་བཞི་པ་སྐབས་ཐོག་ལ་ཡང་རུ་དང་རུ་གཟུགས་གཉིས་པོ་དེ་བུ་རུ་དང་བུ་གཟུགས་དངོས་རྒྱུ་ཚོགས་པའི་རག་ལས་འབྲེལ་བ་གྲུབ་ཚུལ་བཤད་ཡ་བརྗོད་པ་དེ་དང་གཅིག་པ་རེད་དང་ག་འདྲ་རེད། ཧོ་དེ་སྒང་ལ་དོགས་གཅོད་ངེས་པར་དུ་གནང་དགོས་ཀྱི་འདུག་བྱས་ཙང་དེ་ཡིན་དུས་དེ་འདྲའི་གི་ལོངས་སྐུ་དང་སྤྲུལ་སྐུ་གཉིས་པོ་དེ་རྒྱུད་གཅིག་པ་རེད། རྒྱུན་མཐའ་བར་ཆད་མེད་ལམ་དེ་གིས་ལོངས་སྐུ་དང་སྤྲུལ་སྐུ། ལོངས་སྐུ་མངོན་དུ་བྱས་འགྲོ་དུས་སྐབས་ལ་ཡང་ལོངས་སྐུ་དང་དངོས་རྒྱུ་ཚོགས་པ་རག་ལས་འབྲེལ་བ་གྲུབ་པའི་སྤྲུལ་སྐུ་ཡང་མངོན་དུ་བྱས་ཟེར་ཡ་གི་སྤྲུལ་སྐུ་དང་ལོངས་སྐུ་གཉིས་པོ་དེ་རྒྱུན་མཐའ་བར་ཆད་མེད་ལམ་དང་རྒྱུད་གཅིག་པ་བཞག་དགོས་རེད། རྒྱུད་ཐ་དད་པ་བཞག་དགོས་རེད། འོ་དེ། དེའི་སྐོར་ལ་དེ་ནས་དངོས་རྒྱུ་ཚོགས་པ་རག་ལས་འབྲེལ་བ་གྲུབ་ཚུལ་འོ་འདུག་སེ་བྱས་ནས་ཕར་ཚུར་བསྡུར་གྱི་ཡིན་ན། དོགས་གཅོད་གནང་རྒྱུ་འདུག་དྲན་གྱི་འདུག་དེ་གི་ལོངས་སྐུ་དང་དངོས་རྒྱུ་ཚོགས་པ་རག་ལས་འབྲེལ་བ་གྲུབ་པའི་སྤྲུལ་སྐུ་ཡང་འབྱུང་ཟེར་ཡ་ད་ནང་བཞིན་གཉིས་ཀྱི་ད་ག་རང་གཅིག་པ་རེད་བ། འོ་གསུང་སྟངས་གཅིག་པ་རེད། འོ་ད་དེ་འདྲའི་གི་དོགས་གཅོད་གནང་ཡ་འདུག་ད་འོ་ན། རྒྱུན་མཐའ་བར་ཆད་མེད་ལམ་དེ་རིགས་འདྲ་ཕྱི་མ་ཚེམ་བུ་ཡོངས་རྫོགས་ཀྱིས་སྤྲུལ་པའི་ལོངས་སྐུ་མངོན་དུ་བྱས་འགྲོ་དུས་སྐབས་ལ་ཡང་། དེ་དང་དངོས་རྒྱུ་ཚོགས་པ་ཅན་ལ་རག་ལས་འབྲེལ་བ་གྲུབ་པའི་སྤྲུལ་སྐུ་མངོན་དུ་བྱེད་སྟངས་ག་རེ་རེད་ཟེར་ཡོང་དུས་ད་དེ་གི་ཐོག་ནས་མར་དཔེ་ཡི་ཆ་ནས་བཤད་ཡོང་གི་འདུག་བ། དཔེ་གི་ཐོག་ནས། འོ་དེ་བཞིན་ལོངས་སྐུ་དང་ལྷན་ཅིག་ཏུ་སྤྲུལ་སྐུ་སྒྲུབ་པའི་དཔེ་ཡོད་དེ། ནམ་མཁའ་ལ་ཟླ་བ་ཤར་བ་དང་ལྷན་ཅིག་ཏུ་ཆུ་ལ་ཟླ་བའི་གཟུགས་བརྙན་འབྱུང་བ་བཞིན་ཡིན་པའི་ཕྱིར་ཏེ་གསུང་གི་འདུག་དེ་ལྟར་ནམ་མཁའ་ལ་ཟླ་བ་ཤར་བ་དེ། རྒྱུན་མཐའ་བར་ཆད་མེད་ལམ་གྱི་ཨ་ནི་རིགས་འདྲ་ཕྱི་མ། ཚེམ་བུ་ཡོངས་རྫོགས་ཀྱིས་སྤྲུལ་པའི་ལོངས་སྐུ་མངོན་དུ་བྱས་པ་དེ་ནམ་མཁའ་ལ་ཟླ་བ་ཤར་བ་དཔེར་བྱ། དེ་དང་ལྷན་ཅིག་ཏུ་ཨ་ནི་ལོངས་སྐུ་དང་དངོས་རྒྱུ་ཚོགས་པ་ཅན་རག་ལས་འབྲེལ་བ་གྲུབ་པའི་སྤྲུལ་སྐུ་འབྱུང་ཡ་དེ། ཆུ་ནང་ལ་ཟླ་བའི་གཟུགས་བརྙན་ཤར་བ་གཉིས་པོ་དེ་དཔེ་བྱ་ཡོང་གི་འདུག་བ། ཅེས་ནམ་མཁའ་ལ་ཟླ་བ་ཤར་བ་དང་ཆུ་ནང་ཟླ་བའི་གཟུགས་བརྙན་བཀྲ་བ་དེ་དུས་མཉམ་ཡིན་པ་ནང་བཞིན་བྱས་ནས། བྱས་ཙང་གང་གི་འོག་མིན་དེ་ལ་ལོངས་སྐུ་མངོན་པར་རྫོགས་པར་སངས་རྒྱས་པ་དང་། དེ་དང་དངོས་རྒྱུ་ཚོགས་པ་ཅན་རག་ལས་འབྲེལ་བ་གྲུབ་པའི་སྤྲུལ་སྐུ་ཡང་ད་ཟླ་བའི་གཟུགས་བརྙན་ཤར་བ་ནང་བཞིན་སྤྲུལ་སྐུ་ཡང་འགྲུབ་ཡོང་གི་རེད་ཟེར་གི་འདུག་བྱས་ཙང་ང་ད་ལྟ་ནི་སྤྲུལ་སྐུ་དེ་བྱས་ཙང་ག་བ་ལ་བཞག་གི་རེད། བྱས་ཙང་ད་འདོད་པ་ལ་སྦྱར་བ་ཡིན་ན་འདོད་པའི་རྟེན་ལ་བྱས་ཙང་གང་གི་འོག་མིན་དེ་ལ་ལོངས་སྐུ་མངོན་པར་རྫོགས་པར་སངས་རྒྱས་འགྲོ་དུས་ནམ་མཁའ་ལ་ཟླ་བ་ཤར་བ་ནང་བཞིན་དེ་ཡི་གཟུགས་བརྙན་དེ་ཆུ་ལ་བཀྲ་བ་ནང་བཞིན་བྱས་ནས་འདོད་པའི་ཁམས་ལ་སྤྲུལ་སྐུ་དེ་གྲུབ་ཡོང་གི་རེད་བ། དེ་འདྲ་ཡི་སྤྲུལ་སྐུ་དེ་འདོད་པའི་རྟེན་ཅན་རེད། ཁམས་གོང་གི་རྟེན་ཅན་རེད། འོ་དེ་འདྲ་ཡི་དོགས་གཅོད་གནང་གི་འདུག་བ། འོ་དེ་བྱས་ནས་བྱས་ན་སྤྲུལ་པ་པོ་ཅིག་བརྡར་མཚམས་སྦྱར་གསུངས་ཡོང་དུས་ག་ལ་སྤྲུལ་སྐུ་དེ་འདོད་པ་ལ་བཞག་དགོས་ངེས་འདྲ་ཞིག་ཡོང་གི་འདུག་བ། བྱས་ན་དེ་ཡིན་དུས་ནམ་མཁའ་ལ་ཟླ་བ་ཤར་བ་དང་ཆུ་ལ་ཟླ་བའི་གཟུགས་བརྙན་ཤར་བ་དང་འོ་སྤྲུལ་སྐུ་འགྲུབ་ཚུལ་གྱི་དཔེ་དེ་སྦྱར་བ་རེད། འོ་དེ་བྱས་ནས་དོགས་གཅོད་གནང་ཡ་འདུག་འོ་དེ་བཞིན་དེ་ཡང་བྱས་པ་ཡིན་ན་ཡང་འདི་ད་འདི་འོག་ལ་དོགས་གཅོད་ཡོད་པ་ནང་བཞིན་འདོད་པ་ཁམས་དང་གཟུགས་མེད་དུ་སངས་རྒྱས་རྣམ་པར་འཚང་མི་རྒྱ་གསུངས་པ་རེད་བ། གཟུགས་ཀྱི་ཁམས་ཀྱི་འོག་མིན་འདོད་ཆགས་བྲལ་གྱུར་དངོས་འཚང་རྒྱ་གསུངས་ཡ་དེ་དང་། ད་ལྟ་འདི་སྤྲུལ་སྐུ་འགྲུབ་ཡ་དཔེ་རྒྱག་སྟངས་ཀྱི་ཐོག་ནས་གསུང་སྟངས་གཅིག་དང་། ཡང་ཡ་གི། གཙང་པོའི་གནས་དང་སྤོས་གནས་ནི། འོག་མིན་གནས་ནི་ཉམས་དགའ་བ། ཡང་དག་རྫོགས་སངས་དེར་སངས་རྒྱས། སྤྲུལ་པ་པོ་ཅིག་བརྡར་འཚང་རྒྱ་ལ་རོ། ཅེས་དང་སྤྲུལ་པ་པོ་ཅིག་བརྡར་འཚང་རྒྱ་ཟེར་འདིར་ག་བར་བྱ་དགོས། ཡང་དག་རྫོགས་སངས་དེར་འཚང་རྒྱ་དེ་སྒྲ་དེ། གང་འོག་མིན་དེར་སངས་རྒྱས་ནས་སྤྲུལ་པ་པོ་ཅིག་བརྡར་འཚང་རྒྱ་ཟེར་ནས་འདི་སྒྲ་ག་བ་རེད། འོ་དེའི་སྐོར་ལ་ཡང་དེ་ནས་ལྷག་པར་དུ་ད་དེ་གི་ལ་ཡང་རྒྱུན་མཐའ་བར་ཆད་མེད་ལམ་ཡང་ག་སོགས་ས་བཅུ་རྒྱུན་མཐའ་བར་ཆད་མེད་ལམ་ད་བར་ཆད་མེད་ལམ་མངོན་དུ་རྒྱུན་མཐའ་བར་ཆད་མེད་ལམ་མངོན་དུ་བྱས་འགྲོ་དུས་སྐབས་ལ་ཡང་སྤྲུལ་པ་དེ་སྡུད་དགོས་རེད་དེ་སྡུད་དགོས་མ་རེད། ས་བཅུ་རྒྱུན་མཐའ་བའི་གི་སྤྲུལ་པ་དེ་མང་པོ་སྤྲུལ་བཞག་ཡོད་པ་དེ་ད་ས་བཅུ་རྒྱུན་མཐའ་བ་དེ་བར་ཆད་མེད་ལམ་ཡང་མངོན་དུ་བྱས་འགྲོ་དུས་བར་ཆད་མེད་ལམ་ཆགས་འགྲོ་དུས་སྐབས་ལ་ཡང་སྤྲུལ་པ་སྡུད་དགོས་རེད་སྡུད་དགོས་མ་རེད་ཟེར་ཡ་ཡོད། ད་དེ་འདྲའི་སྐོར་ལ་དོགས་གཅོད་མང་པོ་ཅིག་རྒན་གྱི་བློ་གསལ་དགའ་སྐྱིད་ནང་ད་དོགས་གཅོད་དཔེ་མི་སྲིད་གསལ་པོ་བྱས་ནས་གནང་ཡོད། ད་དེའི་སྐོར་ལ་དོགས་གཅོད་མང་པོ་མཛད་ཡོད་རོགས་ཞེ་ན་དེ་ལ་གཟིགས་ཀྱི་ཡིན་ན་ད་ཕལ་ཆེར་ཕྱིན་དགོས་ས་རེད། འོ་ད་དེ་འདྲ་ཞིག་འདྲི་བ་ཅི་ཡ། ད་དོགས་པ་སློང་དང་ད་འདི་སྤྱིར་བཏང་ནི་ང་ཚོ་གཞུང་སའི་དཀའ་ཐུབ་ཉིད་རྩོད་ཚར་བ། ད་མང་པོ་མང་པོ་བཤད་མ་དགོས་པ་བྱེད། འོ་འདི་འདྲ་ཅི་ཡ་དྲན་སོང་དྲན་སོང་ད་དྲན་གསོ་སློང་ཙམ་བྱེད། འོ་རྒྱུད་བླ་མ་ལས་ད། འཇིག་རྟེན་རྒྱལ་བའི་དཀྱིལ་འཁོར་དུ། གང་ལ་ཉེ་དང་རིང་རྣམས་ལ། ཆུ་དང་ནམ་མཁར་ཟླ་གཟུགས་བཞིན། དེ་མཐོང་བ་ནི་རྣམ་པ་གཉིས། ཞེས་གསུངས། འོ་ན་ཆོས་སྐུ་དང་པོ་སྒྲུབ་པའི་གནད་དེ་ཇི་ལྟ་བུ་ཞེ་ན། ད་སྤྱིར་འོག་མིན་ཡིན་པ་ལ་རྩོད་པ་མེད་ཀྱང་། བྱང་སེམས་སྲིད་པ་ཐ་མལ་པ་ཡིན་ན་འོག་མིན་པའི་ལྷ་ཡི་རྟེན་ཅན་ཡིན་དགོས་པའི་ཕྱིར་དང་། འཇུག་པར། གང་ཕྱིར་ནམ་མཁའ་དྲི་མ་མེད་ལ་ཟླ་སྣང་གསལ་བར་འགྱུར། ཡོད་ཕྱིར་སྔོན་ཚེ་སྟོབས་ཆེན་སྤྱད་པའི་ས་ལ་ཆུ་ཡི་ལྷ་ཡང་འབད་གྱུར་ཅིང་། འོག་མིན་དུ་ནི་གང་གི་དོན་དུ་འབད་འགྱུར། གོ་འཕང་མཆོག་གཞལ་བ། ཡོན་ཏན་མཐའ་དག་མཐར་ཐུག་མཚུངས་པ་མེད་པའི་ཆོས་ཀྱི་དབྱིངས། ཞེས་གསུངས། འོན་ཀྱང་གཟུགས་ཁམས་གནས་རིས་17གྱི་ནང་ཚན་དུ་གྱུར་པའི་འོག་མིན་ནི་མ་ཡིན་ཏེ། དེ་འཁོར་བའི་གནས་མཚན་ཉིད་པ་ཡིན་པས་ཐེག་དམན་འཕགས་པ་རྣམས་སྐྱེ་བ་ལེན་པར་མཛད་ཅིང་གསུངས་ཀྱི་འདུག་བ། དེ་ད་ལྟ་ང་ཚོས་གང་གི་འོག་མིན་དེ་ལོངས་སྐུ་མངོན་པར་རྫོགས་པར་སངས་རྒྱས་ས་གི་གནས་དེ་འོག་མིན་ཡིན་པ་ལ་རྩོད་པ་མེད། ད་འོག་མིན་དེ་གཟུགས་ཁམས་གནས་རིས་17གྱི་ནང་གི་འོག་མིན་དེ་རེད་པས། གཟུགས་ཁམས་གནས་རིས་18པ་གི་དེ་འོག་མིན་དེ་རེད་ག་རེ་རེད། ད་དེ་ལ་རྩོད་པ་རྩོད་ཡོང་གི་རེད་ཞེ་ན། དེ་ཅི་ཡོང་དུས་གཟུགས་ཁམས་གནས་རིས་17པ་གི་ནང་གི་འོག་མིན་དེ་འགྲིག་གི་མ་རེད། དེ་ག་རེ་ཟེར་ཏེ། ང་ཚོ་ཡ་གི་ཕྱིར་མི་འོང་དགེ་འདུན་ཡེ་ཤེས་དགའ་ཚོར་ལ་ཕྱིར་མི་འོང་གི་སྐྱེ་བ་བླངས་ས་དེ་རེད་བ། དེ་ན་གནས་གཙང་ལྔ་ཡིན་ཕྱིར། ཨ་ནི་ག་ཟེར། ཨོ་དེ་ན་གནས་གཙང་ལྔ་ཡིན་ཕྱིར། ད་ཚིག་དེ་འགྲོ་གི་མི་འདུག་དེ་བྱས་ནས། གནས་གཙང་དེ་ག་ས་དེ་ནས་རྣམ་པ་ལྔ་ཡི་གནས་གཙང་ཆེ་བ་ལྔ་ཁོ་ན་ལ་ར་བྱས་ན། སྤེལ་སྐོང་དེ་ལ་ལྔ་ཡོད་པ་ཡིན་སོང་ཙང་། དེ་གི་འབྲས་བུ་ནི་མ་སོང་ནས་གནས་དེ་མ་སོང་ནས་གནས་གཙང་ལྔ་དེ་ཡོང་གི་རེད་ཟེར་གི་རེད། དེ་ནས་རྣམ་པ་ལྔ་ཡིན་ཕྱིར་གནས་གཙང་ཆེ་བ་ལྔ་ཁོ་ན། ད་ཆུང་ངུའི་གསུམ་པའི་འབྲིང་དྲུག་པའི་ཆེན་པོ་དགུ་པའི་ཟེར་རྒྱུ། འོ་དེ་ལ་དེ་གནས་གཙང་ལྔ་གཅིག་གནས་གཙང་ལྔ་ལ་བསམ་གཏན་བཞི་པའི་གི་གནས་བརྒྱད་ཀྱི་ནང་ལ་གནས་གཙང་མ་ལྔ། ད་ཉན་ཐོས་འཕགས་པ་མ་གཏོགས་སོ་སོ་སྐྱེ་བོ་ཡོད་མ་རེད། བྱས་ན་གཙང་མ་ཟེར་དེ་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་ནས་ཁོ་ལས་དང་ཉོན་མོངས་ཀྱི་སྐྱེ་བ་བླངས་པ་ཡིན་སོང་ཙང་གནས་ཡིན་པ་ཡིན་སོང་ཙང་འཁོར་བའི་གནས་ཆགས་འགྲོ་གི་རེད། བྱས་ན་འཁོར་བའི་གནས་ཡིན་པ་ཡིན་སོང་ཙང་ལོངས་སྐུ་མངོན་པར་རྫོགས་པར་སངས་རྒྱས་པའི་གནས་དེ་འགྲིག་གི་ཡོད་མ། གང་ཡིན་ཟེར་ན་དེ་ན་བྱང་སེམས་འཕགས་པ་མ་གཏོགས་ཡོད་མ་རེད། བྱས་ན་ད་ལྟ་གནས་གཟུགས་ཁམས་གནས་རིས་17གྱི་ནང་ལོགས་ཀྱི་འོག་མིན་གནས་གཙང་གི་ནང་ལོགས་འོག་མིན་དེ་ན་ཉན་ཐོས་འཕགས་པ་ཡོད་རེད། ཕྱིར་མི་འོང་དེ་ཚོ། འོ་དེ་ཚོ་ད་ནི་ང་གནས་ཐམས་ཅད་དུ་འཕོ་བའི་ཕྱིར་མི་འོང་ཕྱིར་མི་འོང་དང་། འོ་དེ་གོང་འཕོ་བ་བརྩི་ནས་འགྲོ་དགོས་རེད་བ། འདུག་སེ། འོ་དེ་ལབ་དགོས་ད་དེ། གཟུགས་ཁམས་གནས་རིས་17གྱི་ནང་ཚན་དུ་གྱུར་པའི་འོག་མིན་ནི་མ་ཡིན་ཏེ། འཁོར་བའི་གནས་མཚན་ཉིད་པ་ཡིན་པས་ཞེས་ཐེག་དམན་འཕགས་པ་རྣམས་སྐྱེ་བ་ལེན་པར་མཛད་ཅིང་གསུངས་ཡ། བྱས་ན་དེ་རེད་བ། བྱང་སེམས་འཕགས་པ་ཤ་སྟག་འཁོར་དགོས་ཡིན་སོང་ཙང་། ལོངས་སྐུ་གི་གནས་དེ་ལ་ཡང་འཁོར་དེ་བྱང་སེམས་འཕགས་པ་ཤ་སྟག་འཁོར་དགོས་ཡིན་སོང་ཙང་། དེ་ནང་ལ་ཉན་ཐོས་འཕགས་པ་ཡོད་མ་རེད། བྱས་ན་དེ་ཡིན་དུས་གཟུགས་ཁམས་གནས་རིས་17གྱི་ནང་ལ་འོག་མིན་ནང་ལ་ཉན་ཐོས་འཕགས་པ་ཡོད་རེད། བྱས་ན་འཁོར་བའི་གནས་ཡིན་པས་ཞེས་དུ་སུ་གསུང་དགོས་རེད་བ། བྱས་དེ་འདྲ་ཡིན་དུས་ལུང་ལས་གཙང་པའི་གནས་དག་སྤངས་ནས་ནི། བྱས་ན་གཙང་པའི་གནས་དག་སྤངས་ནས་ནི་ཟེར་གཟུགས་ཁམས་གནས་རིས་17གྱི་འོག་མིན་གྱི་དེ་ཕར་སྤངས་ནས་གནས་གཙང་མ་དེ་ཕར་སྤངས་ནས་འོག་མིན་ནས་ནི་ཉ་དགའ་བ་ཟེར་དུས་ད་གཟུགས་ཁམས་གནས་རིས་18པ། འོ་འདུག་ཟེར་ནས་ཡང་ན་གཟུགས་བཟང་དེར་འཚང་རྒྱ་ཟེར་བྱས་ན་ལོངས་སྐུ་མངོན་པར་རྫོགས་པར་སངས་ཏེ་རྒྱས་པ། ཨ་ནི་སྤྲུལ་པ་སྤུ་གཅིག་ཟླར་འཚང་རྒྱ་ཟེར་དུས་གང་ལ་ཡང་ད་ནམ་མཁའ་ལ་ཟླ་བ་ཤར་བ་ནི་མཚོ་ལས་ཟླ་བའི་གཟུགས་བརྙན། བཀྲ་བ་ནང་བཞིན་བྱས་ནས་ད་སྤྲུལ་པ། སེམས་ཅན་གྱི་དོན་ག་བ་ཡིན་ནས་ཁོ་སྒྲུབ་ས་གི་དེ་ལ་ཡང་སྤྲུལ་སྐུ་དེ་སླེབས་ཡོང་གི་རེད་གསུང་གི་རེད་བ། འོ་ད་འདུག་ཟེར། སྤྲུལ་པ་སྤུ་གཅིག་ཟླར་འཚང་རྒྱ་ཅེས་གསུངས་པའི་ཕྱིར། དེས་ན་གནས་གཙང་གི་འོག་མིན་ལས་འདས་པའི་འོག་མིན་གཉིས་པ་གཟུགས་ཁམས་གནས་རིས་18པ་ཡིན་ཏེ། དེ་ཡིན་ཏེ་ཟེར། ལམ་ཤེས་ལས། འདོད་པ་ཁམས་དང་གཟུགས་མེད་དུ། སངས་རྒྱས་རྣམ་པར་འཚང་མི་རྒྱ། གཟུགས་ཀྱི་ཁམས་ཀྱི་འོག་མིན་དུ། གདུལ་བྱ་བྲལ་ཕྱིར་དངོས་འཚང་རྒྱ། ཞེས་གསུངས་པ་དང་། ས་ཡི་དངོས་གཞི་ལས་ཀྱང་དེ་དང་མཐུན་པར་གསུངས་པའི་ཕྱིར་རོ་གསུངས་པ་འདུག་བ། ད་ཡང་ན། ད་གིན་ང་ཚོ་གང་གི་འོག་མིན་དེ་ལ་ལོངས་སྐུ་མངོན་པར་རྫོགས་པར་སངས་རྒྱས་ཅེས་བཤད་པ་རེད་བ། ད་ཡང་ན་སངས་རྒྱས་ཚུལ་མི་འདྲ་གཉིས་པ་ཅིག་ལ་ཡང་། ཡང་ན། ཀུན་སྤྱོད་བརྩེགས་པ་ལས་གསུངས་པ་ལྟར་འཇིག་རྟེན་གྱི་ཁམས་འདི་ནས་འཇིག་རྟེན་གྱི་ཁམས་13འདས་པའི་འོག་མིན། ད་ཐོབ་པ་གངས་ཅན་མཚོ་རྒྱལ་གྱིས་བཞུགས་པའི་གནས། རྒྱུ་དང་སྙིང་པོ་མེ་ཏོག་གིས་བརྒྱན་པའི་གཞལ་ཁང་། ད་དེ་ན་ནི་མངོན་པར་རྫོགས་སངས་རྒྱས་པ་རེད་གསུང་གི་འདུག་བ། སྟུག་པོ་བཀོད་པའི་མདོ་ལས། གཟུགས་མེད་འདོད་པ་གཟུགས་རྣམས་དང་། འདུ་ཤེས་མེད་པ་དེ་བཞིན་དུ། གནས་ནས་འདས་ཏེ་སངས་རྒྱས་དབང་། བཞུགས་སོ་སྟུག་པོའི་དཀྱིལ་འཁོར་ན། ཞེས་གསུངས། ཡ། ད་འོ་ན་ད་རང་ཅག་གི་སྟོན་པ་འདི་རྗེ་བཙུན་རྗེ་སྲས་དུ་དབང་བསྐུར་བའི་རྗེས་སུ་ཆོས་སྐུ་མངོན་དུ་མཛད་པ་ཡིན་ནམ། དེའི་སྔ་རོལ་དུ་མཛད་པ་གང་ཡིན་ཞེ་ན། ད་དྲི་བ་གཉིས་བཏང་རོགས་པ། བརྟག་པ་གཉིས་བྱས་ནས། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་འདི་རྗེ་བཙུན་བྱམས་མགོན་རྗེ་སྲས་དུ་དབང་བསྐུར་བའི་རྗེས་སུ་ཨ་ནི་ཆོས་སྐུ་མངོན་དུ་མཛད་པ་རེད་དང་། རྗེ་བཙུན་རྗེ་སྲས་དུ་དབང་མ་བསྐུར་བའི་དེའི་སྔ་རོལ་དུ་ཆོས་སྐུ་མངོན་དུ་མཛད་པ་ག་རེ་རེད་ཟེར་ན། ད་རྗེ་བཙུན་བྱང་ཆུབ་སེམས་དཔའ་ཡིན་པའི་དབང་དུ་བྱས་ནས་དོགས་པ་གནས་ཅུང་ཟད་ཅིག་འདུག་ནའང་། ཁུངས་ནི་ཕྱི་མ་དེར་མང་བ། ཕྱི་མ་དེར་འབྱུང་བ་མང་སྟེ་གསུང་གི་འདུག་ངག་དབང་གྲགས་པས། དཔལ་ལྡན་སྟུག་པོ་བཀོད་པའི་དོན་དམ་ཐུགས་སུ་ཆུད་གྱུར་ཅིང་། འཛམ་གླིང་སྐྱེ་བོའི་དོན་མཛད་ངོར་ནི་དམ་པ་རྟོགས་དཀར་འགྱུར། ཞེས་སོགས་གསུངས་པའི་ཕྱིར་གསུང་གི་འདུག་འོ་ན་རྗེ་བཙུན་རྗེ་སྲས་དུ་དབང་བསྐུར་ཡ་གི་དབང་བསྐུར་དེ་ག་རེ་རེད་ལབ་པ་ཡིན་ན། འོད་ཟེར་ཆེན་པོའི་དབང་བསྐུར་ཡིན་ཏེ། དེ་ཡང་བྱང་ཆུབ་སེམས་དཔའ་རང་གི་མཛོད་སྤུ་དང་སྤྱི་བོ་ནས་འོད་ཟེར་འཕྲོས་པས་ཕྱོགས་བཅུའི་དབང་བསྐུར་ཐོབ་པའི་བྱང་སེམས་རྣམས་བསྐུལ་ཏེ། ཆུ་ཆེན་གྱི་རྒྱ་མཚོ་ཆེན་པོའི་རྒྱ་མཚོ་མཆོད་པའི་བྱང་སེམས་དེ་རྣམས་ཀྱི་མཛོད་སྤུ་ནས་འོད་ཟེར་དཔག་ཏུ་མེད་པ་སྤྲོས་ཏེ། འཕྲོས་ཏེ་བྱང་སེམས་དེ་དག་གི་འཁོར་དང་བཅས་པ་ལ་ཐིམ་པས་སྔོན་མ་ཐོབ་པའི་ཏིང་ངེ་འཛིན་མང་པོ་ཐོབ་སྟེ་ཇི་སྲིད་དུ་དབང་བསྐུར་བར་བཤད་དོ། ད་འོད་ཟེར་ཆེན་པོའི་དབང་བསྐུར་དེ་འདྲ་ཅིག་ལ་བཞག་ཡོང་གི་འདུག་ད་འདི་བར་དུ་ང་ཚོ་སྐུ་བཞི་མངོན་དུ་བྱེད་ཚུལ་དེ་བྱས། ད་སྐུ་བཞི་མངོན་དུ་བྱེད་པ་མ་ཡིན་པ་ད་སྐུ་དེ་ལ་ག་ཚོད་ཡོད་རེད། ད་ས་བཅད་གཉིས་པ་དེ་རེད་འདུག་རྩ་བའི་ས་བཅད་གཉིས་པ། གཉིས་པ། གྲུབ་པའི་ཆོས་སྐུ་ལ་ཅི་ཙམ་དབྱེ་བ་ཡོད་དེ་ཟེར། ད་ཆོས་སྐུ་དེ་ལ་ཡང་སྐུ་གཉིས་སུ་དབྱེ་བ་དང་གསུམ་དུ་དབྱེ་བ་དང་། སྐུ་བཞིར་དབྱེ་བ་དང་སྐུ་ལྔར་དབྱེ་བ་བྱས་ནས་ས་བཅད་བཞི་ཡོང་གི་འདུག་ད་དང་པོ་གྲུབ་ནས་དང་པོ་སྐུ་གཉིས་སུ་དབྱེ་བ་ག་རེ་བཞག་ཟེར་ན། དབུ་མ་རིན་ཆེན་ཕྲེང་བ་ལས་གསུངས་འདུག་གཟུགས་ཀྱི་སྐུ་དེ་མདོར་བསྡུས་ན། འབྲས་བུ་བསོད་ནམས་ཚོགས་ལས་འཁྲུངས། བྱས་ན་གཟུགས་སྐུ་དེ་བསོད་ནམས་ཀྱི་ཚོགས་ཀྱི་ལག་རྗེས་འཇོག་བྱེད། ལག་རྗེས་ཀྱིས་གྲུབ་པ་སྐུ་ཆགས་བསྡད་ཡོད་རེད་བ། བསོད་ནམས་ཀྱི་ཚོགས་ཀྱི་ལག་རྗེས་འཇོག་བྱེད་དེ་ལ་གཟུགས་སྐུ་རེད་བ། བྱས་ན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཀྱི་ཁྱད་པར་ག་རེ་ཟེར་ན། གཟུགས་སྐུ་ལག་རྗེས་འཇོག་བྱེད་ཀྱི་ཚོགས་དེ་ལ་བསོད་ནམས་ཀྱི་ཚོགས། ཆོས་སྐུ་ལག་རྗེས་འཇོག་བྱེད་ཀྱི་ཚོགས་དེ་ལ། ད་ཡེ་ཤེས་ཆོས་སྐུ་ལག་རྗེས་འཇོག་ཚོགས་དེ་ལ་ཡེ་ཤེས་ཀྱི་ཚོགས་ཟེར་བ་རེད་བ། བྱས་ན་དེ་ཡིན་སོང་ཙང་། གཟུགས་ཀྱི་སྐུ་དེ་མདོར་བསྡུས་ན། འབྲས་བུ་བསོད་ནམས་ཚོགས་ལས་འཁྲུངས། བསོད་ནམས་ཀྱི་ཚོགས་ལ་བརྟེན་ནས་གཟུགས་སྐུ་འགྲུབ་པར་བྱེད། ཆོས་ཀྱི་སྐུ་དེ་མདོར་བསྡུས་ན། འབྲས་བུ་ཡེ་ཤེས་ཚོགས་ལས་འཁྲུངས་ཟེར་དུས་སྒང་ལ་ཡང་ཡེ་ཤེས་ཀྱི་ཚོགས་དགོངས་དོན་གྱི་ལག་རྗེས་དེ་ལ་ཡང་ཆོས་སྐུ་བྱེད་འདུག་ཟེར་བ། ཞེས་དང་། རིགས་པ་60་པ་ལས། ཅེས་དེ་ཡིན་དུས། རང་དུས་ཆོས་སྐུ་དང་གཞན་དུས་གཟུགས་སྐུ་གཉིས་བགྲངས་ཡོང་གི་འདུག་རིགས་པ་60་པ་ལས། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་ཅེས་བསོད་ནམས་ཀྱི་ཚོགས་བསྒོམས་པ་ལས་གཟུགས་སྐུ་དང་། ཡེ་ཤེས་ཀྱི་ཚོགས་བསྒོམས་པ་ལས་ཆོས་སྐུ་འདུག་ཟེར་བ། ཞེས་རང་དུས་ཆོས་སྐུ་དང་། ཨ་ནི་གཞན་དུས་གཟུགས་སྐུ་གཉིས་སུ་གསུངས་པའི་ཕྱིར། རང་དུས་ཆོས་སྐུ་ཟེར་དུས་སྤངས་རྟོགས་གཉིས་དེ་རེད་བ། དེ་ན་སྤངས་པ་ཕུན་སུམ་ཚོགས་པ་དང་རྟོགས་པ་ཕུན་སུམ་ཚོགས་པ་གཉིས་པོ་དེ་རང་དུས་ཆོས་སྐུ་བྱེད། གཞན་དུས་གཟུགས་སྐུ་ཟེར་དུས་སྒང་ལ་ཡང་ལོངས་སྐུ་དང་སྤྲུལ་སྐུ་གཉིས་པོ་དེ་གཞན་དུས་གཟུགས་སྐུ། ད་གཞན་དུས་གཟུགས་སྐུ་ཟེར་བ་རེད་བ། དུ་གཉིས་སུ་གསུངས་པ་དང་། རྒྱུད་བླ་མར་རང་དོན་དོན་དམ། རང་དོན་གཞན་ནི་དོན་དམ་སྐུ་དང་ནི། དེ་ལ་བརྟེན་པ་ཀུན་རྫོབ་སྐུ་གཉིས་ཏེ། ཅེས་རང་དོན་དོན་དམ་པའི་སྐུ་དང་གཞན་དོན་ཀུན་རྫོབ་པའི་སྐུ་གཉིས་ཀྱི། རྒྱུད་བླ་མ་གི་ཐོག་ནས། རྒྱུད་བླ་མའི་སྐབས་ལ་ཡང་ཐ་སྙད་དང་དེ་དག་གི་ནང་རང་དོན་དོན་དམ་པའི་སྐུ་དང་གཞན་དོན་ཀུན་རྫོབ་པའི་སྐུ་གཉིས་ཀྱི། ད་ཚད་མར་མདོ་ཟེར་དུས་སྒང་ལ་ཚད་མ་ཀུན་བཏུས་རེད། སློབ་དཔོན་ཕྱོགས་གླང་གིས་མཛད་པའི་ཚད་མ་ཀུན་བཏུས་ལ་ཡང་ཚད་མར་མདོ་གསུང་གི་རེད་བ། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་ཀུན་ལ་ཕྱག་འཚལ་ནས། ཞེས་རང་དོན་བདེ་བར་གཤེགས་པའི་སྐུ་དང་གཞན་དོན་སྐྱོབ་པའི་སྐུ་གཉིས་སུ་གསུངས་པའི་ཕྱིར་རོ་གསུང་གི་འདུག་བ། བྱས་ཙང་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཀྱི་གཞུང་དུ་རང་དོན་བདེ་བར་གཤེགས་པའི་སྐུ་ཟེར་དུས། སྟོན་པ་བདེ་གཤེགས། བདེ་གཤེགས་སྐྱོབ་ཟེར། བདེ་གཤེགས་ཟེར་ཡ་དེ་ལ་བདེ་གཤེགས། སྤངས་པ་བདེ་གཤེགས་ཁྱད་པར་གསུམ་ལྡན་དང་རྟོགས་པ་བདེ་གཤེགས་ཁྱད་པར་གསུམ་ལྡན། མདོར་བསྡུ་ན་རང་དོན་ཆོས་སྐུ་གྱི་རེད་བ། རང་དོན་ཆོས་སྐུ་དེ་གཅིག་པ་རེད། གཞན་དོན་སྐྱོབ་པའི་སྐུ་ཟེར་དུས་སྒང་ལ་ཡང་གཞན་དོན་གྱི་སྐུ་དེ་རེད་བ། བྱས་ཙང་གཞན་དོན་གྱི་སྐུ་ཟེར་དུས་སྒང་ལ་ཡང་གཞན་དོན་སྐྱོབ་པའི་སྐུ། སྐྱོབ་པ་ཟེར་ཡ་དེ་ང་ཚོ་དེ་འགྲོ་བ་རྣམས་སྐྱོབ་པ་དེ་བདེན་བཞི་བླང་དོར་ཕྱིན་ཅི་མ་ལོག་པ་བསྟན་ནས་སྐྱོབ་དགོས་ཀྱི་ཡོད་རེད་བ། བྱས་ཙང་ཡང་ན་སྐྱོབ་བདེན་པ་བཞི་ནི་སྟོན་མཛད་པའོ་གསུངས་པ་ནང་བཞིན་བྱས་ནས། སེམས་ཅན་རྣམས་འཁོར་བ་ལས་གྲོལ་བའི་སྐྱོབ་ཡ་དེ་ལ་ཡང་བྱས་ཙང་བདེན་བཞི་བླང་དོར་ཕྱིན་ཅི་མ་ལོག་པ་བསྟན་ནས་སྐྱོབ་དགོས་ཀྱི་ཡོད་རེད་བ། བྱས་ཙང་ང་ཚོ་ཐུབ་རྣམས་བདེན་པ་ཆོས་ཡོད་མི་གྲོལ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ངེས་ཤིང་རྟོགས་པ་གཞན་ལ་སྟོན་པོ་མེད་དེ། ཆོས་ཉིད་བདེན་པར་སྟོན་པ་གྲོལ་བ་ཉིད། ཕྱིར་བདེན་པ་གཉིས་ཀྱི་རྣམ་དབྱེ་སྟོན་བྱས་ནས། གཞི་བདེན་པ་གཉིས་རྣམ་གཞག་དེ་སྟོན་བྱས་ནས། ཨ་ནི་སེམས་ཅན་ལ་འཁོར་བ་ལས་ཡང་སྐྱོབ་དགོས་ཀྱི་རེད། བྱས་ཙང་དེ་ཡིན་སོང་ན་གཞན་དོན་སྐྱོབ་པའི་སྐུ། རང་དོན་བདེ་བར་གཤེགས་པའི་སྐུ་དང་གཞན་དོན་སྐྱོབ་པའི་སྐུ། དོན་དུ་ད་བྱས་པ་རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་ཟེར་ཡ་ཡིན་དགོས་རེད་བ། ཨ་ན་འདུག་སེ། ཨ་ན་འདུག་སེ་ནས་སྐུ་གཉིས་དབྱེ་བ་དེ་ཡང་འགྲེལ་བ་བྱེད། ད་སྐུ་གསུམ་དབྱེ་བ་དེ་གཉིས་པ་གྲུབ་སྟེ་གསུམ་དབྱེ་བ་དེ་མདོ་སྡེ་རྒྱན་ལས། སྐུ་གསུམ་དག་གིས་སངས་རྒྱས་ཀྱི། སྐུ་བསྡུས་པ་ནི་ཤེས་བྱ་སྟེ། སྐུ་གསུམ་དག་གི་རང་བཞིན་གྱིས། དོན་ནི་རྟེན་དང་བཅས་པར་བསྟན་ཞེས་པ་དང་། རྒྱུད་བླ་མར་དེ་ཡི་ཟབ་དང་རྒྱ་ཆེན་དང་། བདག་ཉིད་ཆེན་པོ་ཡོན་ཏན་གྱི། ཆོས་ཀྱི་རབ་ཞི་རང་བཞིན་ལ། སོགས་པའི་སྐུ་གསུམ་དག་གིས་འཇུག་ཅེས་པ་དང་། ཉི་སྣང་སོགས་ལ་དེ་བཞིན་དུ་གསུངས། ད་ཉི་སྣང་གི་ཚིག་དེ་བྱས་འོང་ན། ཉི་སྣང་བྱས་པ་ཡིན་ན་ད་ནི་ཆོས་ཀྱི་སྐུ་བརྗོད་པར་བྱ་སྟེ། དེ་ནི་རྣམ་པ་གསུམ་དུ་རིག་པར་བྱ་སྟེ་གསུངས་པ་དང་། ངོ་བོ་ཉིད་ཀྱི་སྐུ་དང་། ལོངས་སྤྱོད་རྫོགས་པའི་སྐུ་དང་། སྤྲུལ་པའི་སྐུའོ་གསུངས་པ་འདུག་བ། བྱས་ན་ཉི་སྣང་གི་ནང་ལ་ད་ཁ་གསལ་པོ་བྱས་ནས་ཡོད་པ་ནང་བཞིན་བྱས་ནས་སྐུ་གསུམ་ག་རེ་བྱ་ཟེར་ན་ངོ་བོ་ཉིད་སྐུ། ལོངས་སྐུ། སྤྲུལ་སྐུ་གསུམ་བྱས། ད་ལྟ་ང་ཚོ་འཕགས་པའི་གི་བཞེད་ཚུལ་བཤད་ཡོང་དུས་སྒང་ལ་འཕགས་པའི་སྐུ་གསུམ་དུ་ཡང་ད་ཉི་སྣང་གི་ཚིག་ད་ག་རང་དེ་རེད་བ། ཨ་ནི་འདུག་སེ། ད་གསུམ་པ་གྲུབ་སྟེ་གསུམ་པ་སྐུ་བཞི་འདུས་པ། ད་སྐུ་བཞི་འདུས་པ་དེ་སློབ་དཔོན་གྱི་རེད་བ། བྱས་ནས་གསུམ་པ་གྲུབ་སྟེ་སློབ་དཔོན་གྱི་ལུང་དང་ཕྱོགས་གཞན་མང་པོ་ལས་ཀྱང་ཨ་ནི་གསུངས་པའི་ཕྱིར་རོ། ད་ད་ལྟ་ང་ཚོ་འཕགས་པའི་སྐུ་གསུམ་འདུས་པའི་སྒང་ལ་ཡང་ཐོད་པ་ག་རེ་སྦྱར་དགོས་རེད་ཟེར་ན་ཡེ་ཤེས་ཆོས་སྐུ་སྦྱར་བ། ཡེ་ཤེས་ཆོས་སྐུ་སྦྱར་ཟེར་ན་སྐུ་བཞི་ཆགས་འགྲོ་གི་རེད་བ། འོ་ན་འདུག་སེ། ད་བཞི་པ་གྲུབ་སྟེ་བཞི་པ་ག་རེ་སྐུ་ལྔ། ད་སྐུ་ལྔ་འདུས་ཚུལ་དེ་རེད་བ། མཚན་བརྗོད་ལས་ཟེར་ད་འཇམ་དཔལ་མཚན་བརྗོད་རེད་བ། སངས་རྒྱས་སྐུ་ལྔ་བདག་ཉིད་ཅན་ཞེས་གསུངས་པའི་ཕྱིར་རོ། ལྔ་པོ་ཡི་ངོས་འཛིན་ལ་ཡང་བཞེད་པ་མི་འདྲ་བ་དུ་མ་ཡོད་དེ། ད་སྐུ་ལྔ་བཞག་སྟངས་དེ་ལ་ཡང་ད་བཞག་ཚུལ་མི་འདྲ་བ་མཁས་པ་བཞི་འདྲ་ཅིག་ཡོང་གི་འདུག་ད་དང་པོ་རྒྱ་གར་བ་ཁ་ཅིག་གིས་ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ཡན་ཆད་ཁོ་ན་ལ་སྣང་བའི་སྐུ་དེ་ལ་ཡང་ལོངས་སྐུ་ཆེན་པོ། ས་བཅུ་པ་ལ་གནས་པའི་སེམས་དཔའ་ལ་སྣང་བའི་སྤྲུལ་སྐུ་དེ་ལ་ཡང་ལོངས་སྐུ་བཏགས་པ་བ་བྱས། སྤྱིར་བཏང་སྤྲུལ་སྐུ་བྱས། ངོ་བོ་ཉིད་སྐུ་བྱས། ཡེ་ཤེས་ཆོས་སྐུ་བྱས། འོ་འདུག་ཟེར་ནས། ཁ་ཅིག་དང་པོ་དེ་སྐུ་ལྔ། སངས་རྒྱས་སྐུ་ལྔ་བདག་ཉིད་དུ་ཞེས་སྐུ་ལྔ་དེ་འདྲ་ཅིག་ལ་བཞག་ཡོང་གི་འདུག་བ། ད་མཁས་པ་ཁ་ཅིག་གཉིས་པ་གཅིག་གིས། སྤྲུལ་སྐུ་ལ་རྣམ་པར་སྨིན་པའི་སྤྲུལ་སྐུ་དང་རྣམ་པར་སྨིན་པ་མ་ཡིན་པའི་སྤྲུལ་སྐུ་གཉིས་སུ་ཕྱེ་ནས་ལྔ་ཞེས་གསུངས་ཏེ། ད་ད་གིན་ང་ཚོས་ངོ་བོ་ཉིད་སྐུ། ཡེ་ཤེས་ཆོས་སྐུ། ལོངས་སྐུ་གསུངས་ཏེ་སྐུ་གཅིག་པ་བྱས། ད་དེ་སྒང་ལ་ཐོས་པ་མི་འདྲ་ག་རེ་བརྒྱབ་པ་རེད་ཟེར་ན། རྣམ་པར་སྨིན་པའི་སྐུ་དང་། རྣམ་པར་སྨིན་པའི་སྤྲུལ་པའི་སྐུ། རྣམ་པར་སྨིན་པ་མ་ཡིན་པའི་སྤྲུལ་པའི་སྐུ་གཉིས་ཡོང་གི་འདུག་ཞེ་ན། རྣམ་པར་སྨིན་པའི་སྤྲུལ་པའི་སྐུ་དང་སྤྲུལ་སྐུ་དེ་ལ་གཉིས་སུ་ཕྱེ་བ་ཡིན་ན། རྣམ་པར་སྨིན་པའི་སྤྲུལ་པའི་སྐུ། རྣམ་པར་སྨིན་པ་མ་ཡིན་པའི་སྤྲུལ་པའི་སྐུ་གཉིས་བྱས། ངོ་བོ་ཉིད་སྐུ། ལོངས་སྐུ། ཡེ་ཤེས་ཆོས་སྐུ་གསུམ་ཡང་སྦྱར་བ་ཡིན་ན་སྐུ་ལྔ། འོ་དེ་འདྲའི་འགྲེལ་ཚུལ་གཅིག་ཡོང་གི་འདུག་ཁ་ཅིག་གཉིས་པ་རེད། ད་སློབ་དཔོན་འཇམ་དཔལ་གྲགས་པ་གིས་ཆོས་སྐུ་སྤྱི་ཙམ་པ་བསྣན་ནས་ལྔར་བཞེད་པ་དང་ཟེར། ད་ང་ཚོ་ད་གིན་སློབ་དཔོན་གྱིས་སྐུ་བཞི་བཞག་ཡོད་རེད། ངོ་བོ་ཉིད་སྐུ། ལོངས་སྐུ། སྤྲུལ་སྐུ། ཡེ་ཤེས་ཆོས་སྐུ་བཞི་སྒང་ལ་ཡ་ཆོས་སྐུ་སྤྱི་ཙམ་པ་ཡང་སྦྱར་བ་ཡིན་ན། འོ་ད་འདུག་ཟེར་ནས་སློབ་དཔོན་འཇམ་དཔལ་གྲགས་པའི་སྐུ་ལྔ་བཞག་སྟངས་དེ་བྱས། ད་སློབ་དཔོན་དགྱེས་པའི་རྡོ་རྗེ་གིས་སྐུ་ལྔ་ག་རེ་བཞག་གི་རེད་ཟེར་ན། ངོ་བོ་ཉིད་སྐུ། ལོངས་སྐུ། ཨ་ནི་རྣམ་སྨིན་གྱི་སྤྲུལ་སྐུ། རྣམ་སྨིན་གྱི་སྐུ་ཟེར་གི་འདུག་ཨ་ནི་རྣམ་སྨིན་གྱི་སྐུ་གཅིག་ཨ་ནི་སྤྲུལ་སྐུ་གཅིག་ཆོས་སྐུ་གཅིག་རྣམས་ལ་བཞེད་པའི་ཕྱིར་རོ་གསུང་གི་འདུག་བྱས་ཙང་སློབ་དཔོན་དགྱེས་པའི་རྡོ་རྗེ་སྐུ་ལྔ་བཞག་ཡོད་དེ། ངོ་བོ་ཉིད་སྐུ་བྱས། ཨ་ནི་དེ་སྒང་ལ་ཡང་ལོངས་སྐུ་བྱས། ཨ་ནི་རྣམ་སྨིན་གྱི་སྐུ་བྱས། སྤྲུལ་སྐུ་བྱས། ཆོས་ཀྱི་སྐུ་བྱས། འོ་ད་འདུག་ཟེར་དུས། འཇམ་དཔལ་མཚན་བརྗོད་ནང་སངས་རྒྱས་སྐུ་ལྔ་བདག་ཉིད་དུ་ཞེས་པའི་སྐུ་ལྔ་བཞག་སྟངས་དེ་ལ་ཡང་ད་མི་འདྲ་བ་འདོད་ཚུལ་མི་འདྲ་བ་ཁག་བཞི་འདྲ་ཅིག་ཡོང་གི་འདུག་བ། འདུག་སེ་བྱས། ད་ས་བཅད་གཉིས་པ་དེ། རྩ་བའི་ས་བཅད་གཉིས་པ་དེ་ཚར། ད་རྩ་བའི་ས་བཅད་གསུམ་པ་དེ། གསུམ་པ་ཤེས་པའི་ངོ་བོ་སྐུ་བཞི་སོ་སོར་བཤད་པ། ད་སྐུ་བཞི་སོ་སོ་གི་ངོ་བོ་ཉིད་སྐུ། ལོངས་སྐུ། སྤྲུལ་སྐུ། ཡེ་ཤེས་ཆོས་སྐུ་བཞི་པོ་དེ་གི་ད་ངོ་བོ་མར་ཡོང་དགོས་རེད་བ། བྱས་ཙང་དེ་ཡིན་དུས་བཞི་ཡོད་དེ། ངོ་བོ་ཉིད་སྐུ། ཡེ་ཤེས་ཆོས་སྐུ། ལོངས་སྐུ། སྤྲུལ་སྐུ་ཞེས་པ་རྣམས་སུ་ཡོད་པའི་ཕྱིར། ད་དང་པོ་ཡོད་དེ། ད་དང་པོ་ངོ་བོ་ཉིད་སྐུ་གི་མཚན་ཉིད་ག་རེ་རེད་ཟེར་ན། ད་ངོ་བོ་ཟེར་ན་མཚན་ཉིད་ག་རེ་ཟེར་ན། དག་པ་གཉིས་ལྡན་གྱི་ཆོས་ཉིད་ཀྱི་སྐུ་ཞིག་ལ་འཇུག་པའི་ཕྱིར་རོ་གསུང་གི་འདུག་བ། ད་ངོ་བོ་ཉིད་སྐུ་གི་མཚན་ཉིད་བཞག་སྟངས་དེ་ལ་ཡང་ད་ཅིག་ཏོག་ཙམ་ག་རེ་ཟེར་དགོས། ཡ་མཚན་གསུང་གི་གསུང་ནང་ལ་ཏོག་ཙམ་མི་འདྲ་ཡོང་གི་འདུག་བ། དེ་ལ་གསལ་ཕྲན་བྱས་པ་ཡིན་ན། ངོ་བོ་ཉིད་སྐུ་དེ་ལ་ད་དེ་བཞིན་ཉིད་ཡིན་པས་ཁྱབ་གསུང་གི་འདུག་བ། བྱས་ན་གསལ་ཕྲན་དང་རྣམ་བཤད་རྟོག་གེ་སྣང་བ་གཉིས་ནང་ལ་བྱས་པ་ཡིན་ན། ངོ་བོ་ཉིད་སྐུ་ཡིན་ན་དེ་བཞིན་ཉིད་ཡིན་པས་ཁྱབ། ཆོས་ཉིད་ཡིན་པས་ཁྱབ། ད་རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་ཡིན་པས་ཁྱབ་གསུངས་ཡོང་གི་འདུག་བ། ད་རྣམ་བཤད་སྙིང་རྒྱན་དང་དེ་གི་རྗེས་འབྲང་གི་ད་ཡིག་ཆ་གཞིར་བཟུང་བྱས་པ་ཡིན་ན། བྱས་ན་ངོ་བོ་ཉིད་སྐུ་དེ་ལ་དེ་བཞིན་ཉིད་ཡིན་པས་ཁྱབ་ཀྱི་མ་རེད། བྱས་ན་དག་པ་གཉིས་ཀ་གི་ཤུགས་བཞག་དགོས་རེད། བྱས་ན་རང་བཞིན་གྱི་དྲི་མ་དག་པའི་ངོ་བོ་ཉིད་ཀྱི་སྐུ་དང་། ཨ་ནི་གློ་བུར་གྱི་དྲི་མ་དག་པའི་ཨ་ནི་ག་རེ་ཟེར་འགོག་པའི་བདེན་པ་ངོ་བོ་ཉིད་ཀྱི་སྐུ་གཉིས་བྱས་ནས་བཞག་གི་འདུག་བ། བྱས་ན་དེ་ཡིན་སོང་ཙང་ཡིག་ཆ་ནང་ལ་བྱས་པ་ཡིན་ན་ད་རྣམ་བཤད་སྙིང་རྒྱན་དང་གཉིས་ཀ་ལ་གཅིག་པ་རེད་བ། བྱས་འདིའི་སྐུ་མཐུན་པ་ཡིན་སོང་ཙང་ངོ་བོ་ཉིད་སྐུ་དེ་ལ་འགོག་བདེན་དང་། ག་རེ་ཟེར་སྒྲིབ་གཉིས་སྤངས་པའི་འགོག་བདེན་དང་། རྣམ་མཁྱེན་གྱི་སྟེང་གི་དེ་བཞིན་ཉིད། འོ་ད་མི་འདྲ་གཉིས་བཞག་ཡོང་གི་རེད་བ། ད་ད་ལྟ་ང་ཚོ་གསེར་ཕྲེང་ནང་ལ་མར་ཅིག་གསུང་ཁོ་རང་གིས་བལྟས་པ་ཡིན་ན། མར་རྡོག་རྡོག་ཅིག་ལབ་པ་ནི་གསེར་ཕྲེང་གདོང་དུ་ལབ་དགོས་ན། འདི་དེ་བཞིན་ཉིད་མ་ཡིན་པའི་འདུས་མ་བྱས་གཞན་ཞིག་འདོད་པ་དེ་དག་ནི་དབུ་མ་པ་དང་སེམས་ཙམ་པ་གང་དང་ཡང་མི་མཐུན་ལ་གསུང་གི་འདུག་བྱས་ན་འདི་ཟེར་དུས་ངོ་བོ་ཉིད་སྐུ་འདི། དེ་བཞིན་ཉིད་མ་ཡིན་པའི་འདུས་མ་བྱས་གཞན་ཞིག་ལ་འདོད་པ་དེ་དག་ནི་དབུ་མ་པ་དང་སེམས་ཙམ་པ་གང་དང་ཡང་མི་མཐུན་ལ་གསུང་གི་འདུག་འདིའི་སྒང་ལ་མར་ཀློག་པ་ཡིན་ན། སྐུ་འདི་ནི་ཟེར་ན། སྐུ་འདི་ནི་ངོ་བོ་ཉིད་སྐུ། སྐུ་འདི་ནི་སེམས་ཀྱི་རང་བཞིན་དེ་ཉིད་ལམ་སྒོམ་སྟོབས་ཀྱིས་གནས་མ་ལུས་པར་སྤྱོད་པའི་བདག་ཉིད་དུ་ལན་གཅིག་མ་ཡིན་པར་ཐེག་པ་ཆེན་པོས་བཀའ་སྩལ་བས་ན་ཟེར་ན། འདི་དེ་བཞིན་ཉིད་མ་ཡིན་པའི་འདུས་མ་བྱས་གཞན་ཞིག་ལ་འདོད་པ་དེ་དག་ནི་དབུ་མ་པ་དང་སེམས་ཙམ་པ་གང་དང་ཡང་མི་མཐུན་ལ་གསུངས་ཡོང་གི་འདུག་བྱས་ན་ད་དེ་བྱས་ན་གསེར་ཕྲེང་ལ་བྱས་པ་ཡིན་ན། འོ་ན་ཡང་ངོ་བོ་ཉིད་སྐུ་ཡིན་ན་དེ་བཞིན་ཉིད་ཡིན་པས་ཁྱབ་དང་། བྱས་ན་ངོ་བོ་ཉིད་སྐུ་ཡིན་ན་རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་ཡིན་པས་ཁྱབ་དང་། བྱས་ན་དེ་ལ་ཡིན་ན་རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་དང་གློ་བུར་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་གཉིས་ཕྱེ་མི་དགོས་པ་དང་། མི་དགོས་པ་དང་། གློ་བུར་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་ཡིན་ན་རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་ཡིན་པས་ཁྱབ་པའི་ཕྱིར། འོ་དེ་འདྲ་དོགས་གཅོད་གནང་རྒྱུ་འདུག་དེ་དང་སྒྲིབ་གཉིས་སྤངས་པའི་འགོག་བདེན་དེ། ཨ་ནི་དེ་བཞིན་ཉིད་ཡིན་པར་ཐལ། རེད་བ། དེ་སྟོང་ཉིད་ཡིན་པར་ཐལ། སྟོང་ཉིད་ཡིན་ན་དགག་བྱ་བདེན་གྲུབ་བཀག་ཙམ་གྱི་མེད་དགག་ཡིན་པར་ཐལ། རེད་བ། དགག་བྱ་ཤེས་བྱ་ལས་མེད་པ་ཡིན་པར་ཐལ། སྤང་དགོས་རེད། དགག་བྱ་ཤེས་བྱ་ལས་མེད་པ་ཡིན་པ། བྱས་ན་ང་ཚོས་དགག་བྱ་དེ་ལ་ཡང་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་གཉིས་གསུངས་ཡོང་བ་རེད། བྱས་ན་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་གཉིས་བཤད་ཡོང་དུས། རིགས་པའི་དགག་བྱ་གཉིས། ལམ་གྱི་དགག་བྱ་རིགས་པའི་དགག་བྱ་གཉིས་སུ་ཕྱེ་ཡོད། རིགས་པའི་དགག་བྱ་ཟེར་ཡ་དེ་གི་བྱས་ན་སྟོང་ཉིད་སྒྲུབ་བྱེད་ཀྱི་ཚུལ་གསུམ་གྱི་རྟགས་ཀྱི་དགག་བྱ་དེ་ལབ་དགོས་རེད། བྱས་ན་དགག་བྱ་འདི་ནི་ཤེས་བྱ་ལས་མེད་པ་ཞིག་དགོས་ཀྱི་ཡོད་ན་རིགས་པས་དགག་མི་རིགས་པ་ཞིག་གསུངས་པ་རེད། བྱས་ན་དེ་ཡིན་དུས་སྟོང་ཉིད་ཀྱི་དགག་བྱ་དེ་ལ་ཤེས་བྱ་ལ་མི་སྲིད་པས་ཁྱབ་པའི་ཕྱིར། དུ་བཏང་དགོས་འདུག་ད་ལམ་གྱི་དགག་བྱ་དེ་ལ་ཡ་བྱས་ན། སྒྲིབ་གཉིས་སྤངས་པའི་འགོག་བདེན་སློབ་པ་ནི་ཆ་གཅིག་པའི་ངོ་བོ་གཉིས་པའི་དགག་བྱ་དེ་ལ་ཡང་ཤེས་བྱ་ལ་ཡོད་དགོས་རོ། ཤེས་བྱ་ལ་མེད་ན་ནི་ཤེས་བྱ་ཐམས་ཅད་མེད་མེད་འཁྲུལ་པའི་ཐལ་བ་ལེན་གྱི་རོ། བྱས་ཙང་འདི་ཡིན་སོང་ན་སྒྲིབ་པ་གཉིས་དེ་ཁོ་ཤེས་བྱ་ལ་ཡོད་དགོས་རོ། བྱས་ཙང་ཡོད་ན་དེ་ལམ་སྒོམ་སྟོབས་ཀྱིས་ཁོ་སྤངས་པ་ཅིག་ཆགས་དགོས་རོ། རེད་བ། བྱས་ཙང་དེ་གཉིས་ཁོ་རང་བཞིན་གྱིས་གྲུབ་མ་ཐག་པ་གློ་བུར་གྱི་གྲུབ་མ་ཐག་པ་ཟེར་ཁོ་རང་མིང་ཁོ་རང་ཁྱད་པར་ཞིག་ཡིན་དགོས་ན། བྱས་ཙང་དེ་ཡིན་དུས་ད་དེ་འདྲ་གི་དོགས་གཅོད་གནང་དགོས་ན་གསེར་ཕྲེང་བྱས་ན་བྱས་ན་དེ་བཞིན་གཉིས་ཡིན་པས་ཁྱབ་ཟེར། ད་དེ་ཡང་སེམས་ཙམ་པ་དང་དབུ་མ་པ་དང་ལ་མི་མཐུན་པ། མི་མཐུན་ལ། དེ་བཞིན་ཉིད་མ་ཡིན་པ་གྱི་འདུས་མ་བྱས་གཞན་ཅིག་ལ་བཞག་གི་ཡིན་ན་དབུ་མ་པ་དང་སེམས་ཙམ་པ་གང་དང་ཡང་མི་མཐུན་པ་ལ་རོ། དེ་ཡིན་ན་སེམས་ཙམ་པ་ལུགས་ལ་ཡང་ངོ་བོ་ཉིད་སྐོར་ལ་ཡང་རང་བཞིན་དེ་བཞིན་ཉིད་ཡིན་པས་ཁྱབ་ཀྱི་རེད་པས། ང་ཚོ་ད་དེ་བྱས་པ་ཡིན་ན་ཡིག་ཆ་དང་མཐུན་གྱི་མི་འདུག་ཅེས་རྣམ་བཤད་སྙིང་རྒྱན་དང་ཡིག་ཆ་བྱས་ན་མཐུན་གྱི་ཡོད་མ་རེད། ད་རྣམ་བཤད་སྙིང་རྒྱན་དང་ཡིག་ཆ་བྱས་པ་ཡིན་ན་སེམས་ཙམ་པའི་ལུགས་ཡིག་ཆ་བྱས་པ་ཡིན་ན་ཡང་། སེམས་ཙམ་པའི་ལུགས་ལ་ཡང་རང་རྐྱ་དང་ཆ་གཅིག་པའི་ངོ་བོ་ཉིད་ཁས་མི་ལེན་གསུངས་པ་རེད། བྱས་ན་རང་རྐྱ་དང་ཆ་གཅིག་པའི་ངོ་བོ་ཉིད་བཞག་དཀའ་བ་རེད། ཅེས་རྣམ་བཤད་སྙིང་རྒྱན་དུ་བྱས་པ་ཡིན་ན་རྣམ་བཤད་སྙིང་རྒྱན་ད་རྒྱལ་ཚབ་རྗེ་གི་རྣམ་བཤད་ཐར་ལམ་གསལ་བྱེད་ནང་ལ་ལེའུ་གསུམ་པ་ག་དུར་ཡོད་རུང་། དཔལ་ཆོས་ཀྱི་གྲགས་པའི་རྣམ་འགྲེལ་ནང་ལ་བྱས་པ་ཡིན་ན། དེ་ཕྱིར་གཉིས་སྟོང་གང་ཡིན་པ་དེ་ནི་སྟོང་པ་དེ་ཉིད་ཡིན་ཟེར་ཡང་དེ་གིས། བྱས་ན་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་གྲུབ་པའི་སྟོང་པ་ནི་གཟུགས་ཀྱི་གཟུགས་འཛིན་ཚད་མའི་གི་སྟོང་ཉིད་ཡིན་པར་མ་ཟད་གཟུགས་ཀྱི་སྟོང་ཉིད་ཡང་ཡིན་གསུང་གི་རོ། དེ་ལ་བརྟེན་ནས་པཎ་ཆེན་གྱི་ཨོ་ག་ལ་འཁྲུངས་པ་དང་། དེ་ཚོ་ནང་ལོགས་ལ་ཡང་གཟུགས་ཀྱི་སྟོང་ཉིད། གཟུགས་འཛིན་ཚད་མའི་གི་སྟོང་ཉིད། གཟུགས་འཛིན་དབང་ཤེས་ཀྱི་སྟོང་ཉིད། དེ་ཉམས་སུ་ཡོད་རང་རིག་གི་སྟོང་ཉིད། ད་གཟུགས་འཛིན་ཚད་མ་གི་སྟོང་ཉིད་ཚང་མ་སྟོང་ཉིད་ཡིན་ཆ་མཉམ་ཡིན་པའི་དཔལ་ལྡན་ཆོས་གྲགས་ཀྱི་ལུང་དེའི་གྲངས་བྱས་ནས་འགྲོ་བ་རོ། དེ་རྣམ་བཤད་ཐར་ལམ་གསལ་བྱེད་ནས་གཅིག་པ་རོ། བྱས་ཙང་དེ་ཡིན་པ་ཡིན་དུས་བྱས་ན། ག་རེ་ཟེར་དགོས་རེད། རྣམ་མཁྱེན་གྱི་སྟེང་གི་སྟོང་ཉིད་དེ་རང་རྐྱ་དང་ཆ་གཅིག་པའི་ངོ་བོ་ཉིད་ཀྱི་ཆགས་ཀྱི་མ་རེད་ཟེར་བ། བྱས་ཙང་ག་རེ་ཟེར་ན། གཟུགས་དང་གཟུགས་འཛིན་པའི་རྣམ་མཁྱེན་རྫས་གཞན་གྱིས་གྲུབ་པའི་སྟོང་པ་གཟུགས་ཀྱི་སྟོང་ཉིད་ཡང་བཞག་དགོས་རེད། གཟུགས་འཛིན་རྣམ་མཁྱེན་གྱི་སྟོང་ཉིད་ཡང་བཞག་དགོས། བྱས་ན་དེ་བཞག་པ་ཡིན་ན་གཟུགས་འཛིན་པའི་རྣམ་མཁྱེན་གྱི་སྟོང་ཉིད་དེ་གཟུགས་ཀྱི་སྟོང་ཉིད་ལ་བཞག་གི་ཡིན་ན་དེ་རང་རྐྱ་དང་ཆ་གཅིག་པའི་ངོ་བོ་ཉིད་ཀྱི་ཡོང་གི་མ་རེད། འདུག་ཟེར་ནས་པཎ་ཆེན་གྱི་ཨོ་ག་ལ་འཁྲུངས་པ་དང་ད་ག་ནང་བཞིན་ནི་རྣམ་འགྲེལ་དགོངས་པ་རབ་གསལ་ཁོ་རང་ནས་མར་གསལ་པོ་བྱས་ནས་གསུངས་ཡོད་པ། དེ་ཡིན་དུས་ག་ལ་ཡིག་ཆ་ག་ཙམ་མཐུན་གྱི་མི་འདུག་བ། འོ་འདི་འདྲ་བྱས་ནས་དོགས་གཅོད་གནང་དགོས། བྱས་ཙང་འདི་ལ་བལྟས་པ་ཡིན་ན། གསེར་ཕྲེང་འདི་གི་གསུང་སྟངས་ལ་བལྟས་པ་ཡིན་ན། བྱས་ཙང་དབུ་མ་པ་དང་སེམས་ཙམ་པ་གཉིས་ཀ་གི་ལུགས་ལ་ཡང་ངོ་བོ་ཉིད་སྐུ་དེ་ལ་ནི་དེ་བཞིན་ཉིད་ཡིན་པའི་ཁྱབ་པ་དེ་འོ་དུ་གསུངས་ཡོང་གི་འདུག་བ། བྱས་ཙང་དེ་བཞིན་ཉིད་ལས་གཞན་པའི་འདུས་མ་བྱས་ག་དེ་ཉིད་དེ་བཞིན་ཉིད་མ་ཡིན་པའི་འདུས་མ་བྱས་གཞན་ཞིག་ཅིག་ལ་ཡང་ངོ་བོ་ཉིད་སྐུ་བཞག་གི་ཡིན་ན། ཨ་ནི་དབུ་མ་པ་དང་སེམས་ཙམ་པ་ལ་མཐུན་གྱི་མ་རེད་གསུངས་ཡོང་དུས་ག་ལ་ཡང་ཅིག་དེ་བཞིན་ཉིད་ཡིན་པའི་ཁྱབ་པ་སྟོང་ཉིད་ཡིན་པའི་ཁྱབ་པ་གསུངས་ཡོང་གི་འདུག་བ། བྱས་ཙང་དེ་ཡིན་དུས་ཡིག་ཆ་དང་མཐུན་གྱི་མི་འདུག་བ། ད་ཏོག་ཙམ་ཅིག་དོགས་གཅོད་གནང་ཡ་རེད་ཤག་ད་ག་ནང་བཞིན་གྱི་རྣམ་བཤད་རྟོག་གེ་སྣང་བ་ལ་བྱས་པ་ཡིན་ན་ཡང་བྱས་ཙང་ངོ་བོ་ཉིད་སྐུ་དེ་ལ་དེ་བཞིན་ཉིད་ཡིན་པའི་ཁྱབ་པ་གསུང་གི་འདུག་བྱས་ཙང་ངོ་བོ་ཉིད་སྐུ་མཚན་ཉིད་བཞག་ཡོང་དུས་ག་ལ་ངོ་བོ་ཉིད་སྐུ་ཡི་མཚན་ཉིད། རྟོག་ཚོགས་དང་རྟོག་ཚོགས། དྲི་བྲལ་32དང་ལྡན་པའི་དག་པ་གཉིས་ལྡན་གྱི་དེ་བཞིན་ཉིད་བཞག་གི་འདུག་བྱས་ཙང་དག་པ་གཉིས་ལྡན་གྱི་དེ་བཞིན་ཉིད་ཅིག་ལ་ཨ་ནི་ངོ་བོ་ཉིད་སྐུ་བཞག་ཡིན་དགོས། བྱས་ཙང་དེ་ཡིན་དུས་སོང་ཙང་ད་པཎ་ཆེན་གྱི་དག་པ་གཉིས་ལྡན་གྱི་དེ་བཞིན་ཉིད། དག་པ་གཉིས་ལྡན་གྱི་ཆོས་ཉིད་ལྟར་དུ་ཟེར་ན་ཡང་མི་འདུག་ངོ་བོ་ཉིད་སྐུའི་མཚན་ཉིད་འཐད་ཀྱི་མ་རེད་ཟེར་ན་ད་ང་ཚོ་དེ་མཐའ་དཔྱོད་ནང་ད་བཀའ་བརྒྱུད་པའི་མཐའ་དཔྱོད་ནང་ལ་ཚང་མ་བཀག་ཡོད་རེད། ཁ་ཅིག་མཚན་ཉིད་གསུངས་ཡིན་ན་ཅི་ཡོད། འོ་དེ་ཚོ་མར་ཀློག་གི་ཡིན་ད་ཕྱིན་གྱི་རེད་བ། རྣམ་བཤད་སྙིང་རྒྱན་ལ་བྱས་པ་ཡིན་བྱས་ཙང་ངོ་བོ་ཉིད་སྐུ་དེ་ལ། རང་རྐྱ་དང་ཆ་གཅིག་པའི་ངོ་བོ་ཉིད་སྐུ་དང་སློབ་པ་ཆ་གཅིག་པའི་ངོ་བོ་ཉིད་སྐུ་གཉིས་ཀྱི་ཁྱད་པར་ཕྱེ་ནས་གསུངས་ཡོང་གི་འདུག་བྱས་ཙང་རྣམ་བཤད་སྙིང་རྒྱན་ལ་མར་ཀློག་པ་ཡིན་ན། གཟུགས་ཀྱི་སྐུ་དང་། ཨ་ནི། ཡེ་ཤེས་ཆོས་ཀྱི་སྐུ་ཡི་སློབ་པ་རྣམ་དག་གི་ཁྱད་པར་དུ་བྱས་པའི་རང་བཞིན་རྣམ་དག་གི་ཆ་དང་། དེའི་སྟེང་གི་སློབ་པ་རྣམ་དག་གི་ཆ་ནི་འདུས་མ་བྱས་ཀྱི་སྐུ་དང་ངོ་བོ་ཉིད་ཀྱི་སྐུ་ཞེས་བྱ་ལ། དེ་ན་དེ་ཡིན་སོང་ཙང་རང་བཞིན་རྣམ་དག་ཆ་གཅིག་པའི་ངོ་བོ་ཉིད་སྐུ་དང་སློབ་པ་ཆ་གཅིག་པའི་ངོ་བོ་ཉིད་སྐུ། འོ་གཉིས་པོ་དེ་ལ་ཡང་ངོ་བོ་ཉིད་ཀྱི་སྐུ་དང་འདུས་མ་བྱས་ཀྱི་སྐུ་ལབ་ཀྱི་རེད། འོ་དུ་གསུངས་ཡོད་མ་བྱུང་ན་དེ་ཡིན་པ་ཡིན་དུས། འོ་དུ་ཟིན་ད་འདི་སྒང་ལ་ཡང་ང་ཚོ་བཀའ་བརྒྱུད་པའི་མཐའ་དཔྱོད་དེ་ཚོ་ཀློག་པ་ཡིན་ན། ད་ངོ་བོ་ཉིད་སྐུའི་མཚན་ཉིད་དེ་ཚོ་བཀའ་བརྒྱུད་ཀྱི་མཚན་ཉིད་དེ་གསུངས་ཡོད་ནི་ཆ་དེ་ཚོ་ཕར་བཀག་པ། བྱས་ན་ཆོས་ཉིད་མཐར་ཐུག་ཡིན་པས་ཁྱབ་ཀྱི་མ་རེད། འགོག་བདེན་མཐར་ཐུག་ཡིན་པས་ཁྱབ་ཀྱི་མ་རེད་གསུངས་ཡོད་རེད་བ། བྱས་ན་དེ་ཡིན་དུས་སྒྲིབ་གཉིས་སྤངས་པའི་འགོག་བདེན་དེ་ངོ་བོ་ཉིད་སྐུ་རེད་དེ་ཆོས་ཉིད་མཐར་ཐུག་མ་ཡིན། ཆོས་ཉིད་མ་ཡིན་པའི་དོན་དམ་བདེན་པ་མ་ཡིན་པའི་ཞེས་གསུངས་པ་རེད་བ། ཡང་ངོ་བོ་ཉིད་སྐུ་ཡིན་ན་འགོག་བདེན་མཐར་ཐུག་ཡིན་པས་ཁྱབ་ཀྱི་མ་རེད་ཅེ་ན། རྣམ་མཁྱེན་གྱི་སྟེང་གི་ཆོས་ཉིད་དེ། རྣམ་མཁྱེན་གྱི་སྟེང་གི་ཆོས་ཉིད་དེ་ངོ་བོ་ཉིད་སྐུ་རེད་དེ་འགོག་བདེན་མཐར་ཐུག་མ་རེད་གསུངས་པ་རེད་བ། དེ་ན་ད་འོ་ན་རང་ལུགས་ག་རེ་བཞག་དགོས་རེད་ཟེར་ན། དག་པ་གཉིས་ལྡན་གྱི་ཆོས་ཉིད་ཀྱི་སྐུ་གསུངས་པ་རེད་བ། དག་པ་གཉིས་ལྡན་ཆོས་ཉིད་སྐུ་ཟེར་བའི་ཆོས་ཉིད་དེ། སྟོང་ཉིད་ལ་བཞག་ཡ་མ་རེད། རྒྱུ་རྐྱེན་གྱིས་མ་བཅོས་པའི་སྐུ་དེ་ལ་བཞག་དགོས་རེད་ཅེ་ན། དེ་གི་ད་ཁོང་དེ་ལ་ཡང་ཉི་སྣང་དུ་གཟིགས་ལུང་དྲངས་ནས་ད་དོགས་གཅོད་གནང་ཡོད་རེད་ཅེ་ན། དེ་ཡིན་པ་ཡིན་དུས་འོ་དེ་འདྲའི་གི་དོགས་གཅོད་གནང་ཡ་འདུག་འོ་སྐུ་བཞི་སོ་སོ་གི་བཤད་ཡོད། དང་པོ་ངོ་བོ་ཉིད་སྐུ་དེ་ལ་ཡང་ད་མཚན་ཉིད་བཞག་སྟངས་སྐོར་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། ཡབ་སྲས་གསུམ་གྱི་ད་འདོད་ཚུལ་ག་འདྲ་ཡིན་མིན། མཐུན་དང་མི་མཐུན། འོ་ད་མཚན་ཉིད་ག་རེ་ག་རེ་བཞག་དགོས་ཡིན་མིན། འོ་ད་ད་གིན་གསེར་ཕྲེང་གི་ལུང་དང་། ན་ནི་ད་ག་ནང་བཞིན་སྣང་ཞིག་རྟོག་གེ་སྣང་བ་གི་ལུང་དང་། སྣང་ཞིག་སྙིང་རྗེ་གི་ལུང་། ད་ཡིག་ཆ་གི་ད་ག་ནང་བཞིན་བཀའ་བརྒྱུད་པའི་ཐག་གཅོད་དུ་ཟིན་མ་འོ་འདུག་སེ་བསྒྲིགས་ནས་རྟོགས་བརྗོད་གནང་ཡ་རེད་ཤག།